ཧེ་ལོ་ཧེ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ད་བརྗོད་གཞི་འདི་ཆབ་སྲིད། ཆབ་སྲིད་རིག་པ་འདི་གལ་ཆེན་པོ་ག་ཚད་ཡིན་མིན་འདི་ཅིག་གསལ་བཤད་བྱེད་ཡིན་རོ། ཆབ་སྲིད་མཁྱེན་ཡ་འདི་གལ་ཆེན་པོ་ཞེ་པོ་རེད། ཆབ་སྲིད་ནང་འཛུལ་དགོས་རེད་ལབ་ཀྱི་ཡོད་མ་རེད། ཆབ་སྲིད་མཁྱེན་ཡ་འདི་གལ་ཆེན་པོ་ཞེ་པོ་རེད། ཆབ་སྲིད་མ་མཁྱེན་པ་ཡིན་ན། ཨ་ནི་མི་མང་གཉའ་གནོན་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་རྒྱལ་ཁབ་སྤྱི་ཚོགས་ཕུང་གི་ཡོད་རེད། འདི་མཁྱེན་ཡ་འདི་གལ་ཆེན་པོ་ཞེ་པོ་རེད། དང་པོ་འདི། ད་དང་པོ་ཉིད་ལ་འདི་མ་འགྲོ་སྔོན་ལ་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཁ་སང་ངེད་ཀྱིས་ཨ་ནི་མཆན་ཁ་ཤས་ཅིག་ཨ་ནི་ལན་ཅིག་རྒྱག་དགོས་བསམ་སོང་རོ། མཆན་འདི་ཁ་སང་དམིགས་བསལ་གྱི་ད་ལྟ་འདི་གི་སྐོར་ལ་རེད། ད་ག་འདྲ་ཡུལ་བོད་ཀྱི་གནས་སྟངས་ཀྱི་སྐོར་ལ་རེད། ད་ཡུལ་བོད་གནས་སྟངས་སྐོར་གྱི་འདི་སྐབས་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་གི་ཨ་ནི་གལ་སྲིད་བོད་པ་མང་ཆེ་བ་ད་རྒྱ་གར་སྐྱབས་བཅོལ་ནས་ཡ་རྒྱ་གར་ནས་ཡར་སླེབས་བཞག་རྒྱུ་ཅིག་ཡིན་དུས་སྒང་ལ། ད་འདི་ཚོ་ཕལ་ཆེར་ལ་IC་ཆགས་བསྡད་ཡོད་རེད་བ། ཤོག་གུ་མ་རག་པའི་དཀའ་ངལ་ཅིག་གལ་སྲིད་རག་ཚར་བའི་རྗེས་ལ་ད་ང་ཚོ་བོད་པ་མང་པོ་ཅིག་དཀའ་ངལ་ག་རེ་འཕྲད་ཡོད་རེད་ལབ་པ་ཡིན་ན། ཤོག་གུ་རག་ཚར་ནས་ཁ་ཤས་ད་མི་སེར་ཆགས་ཚར་ནས་ད་དུང་དཀའ་ངལ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ཨ་ནི་མི་བོད་པའི་ནང་ཁུལ་ལ་ཡ་གཅིག་གིས་གཅིག་ལ་གནོད་སྐྱེལ་ནས་ཨ་ནི་ཁྲིམས་ཁང་ནང་སྦྱར་བཞག་རྒྱུ་འདི་འདྲས། ད་འདི་ཚོ་སྒང་ལ་ཡིན་གྱི་རེད་བ། དྲི་བ་མང་པོ་ཞིག་འདུག་རེད་བ། ད་ངས་རྡོག་རྡོག་ག་རེ་ཞུ་ཡ་ཡོད་ལབ་ན། གང་ལྟར་བོད་པ་ཅིག་ཡིན་པའི་རྗེས་ལ། ཨ་ནི་སྐྱབས་བཅོལ་གྱི་RC་ཡོད་བསྡད་པ་ཅིག་ཡོད་པ་ཡིན་ན། ཨ་ནི་འདི་གི་ཤོག་གུ་ཞུས་ནས་ད་གང་ལྟར་ཡུ་རོབ་འདྲ་བ་ཡིན་ན་བོད་ནས་སླེབས་ཡིན་བྱས་བྱས་རྫུན་མ་བཤད་ནས་འདི་འདྲས་ཐོན་བསྡད་པ་དང་། ད་འདི་འདྲས་དཀའ་ངལ་འཕྲད་བསྡད་རྒྱུ་འདི་ཚོ་ཨ་ནི་90%། ད་ང་རང་ཚོ་འདས་པའི་གི་ལོ་རྒྱུས་དང་འདི་ནང་ལ་བལྟས་པ་ཡིན་ན་95%ཨ་ནི་ཕྱིར་ལོག་ཐུབ་ཡོད་མ་རེད། རོ། རྒྱུ་མཚན་མང་པོ་ཡོད་རེད་འདི་ལ་རོ། བོད་པ་ཅིག་ཡིན་དུས་སྒང་ལ་བོད་པ་འདི་རྒྱ་གར་ལ་ལོག་ན་འགྲིག་གི་ཡོད་མ་རེད། རྒྱ་ནག་ལ་ལོག་ན་འགྲིག་གི་ཡོད་མ་རེད། འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། རོ། ལོག་ས་ཡོད་མ་རེད། ད་ག་འདྲ་ལོག་ས་གི་ཕར་ཕྱོགས་ཀྱི་གཞུང་གིས་ངོས་ལེན་བྱེད་ཡ་དང་ཤོག་གུ་ཡིག་ཆ་དགོས་ཀྱི་ཡོད་རེད་བ། རྒྱལ་ཁབ་གཉིས་ཀྱི་བར་དུ་ལ་འདི་ཡོད་མ་རེད། བྱེད་དུས་སྒང་ལ་ལོག་ས་ཡོད་མ་རེད། ད་དཀའ་ངལ་འཕྲད་ཀྱི་རེད་ལབ་ན་འདི་གི་བར་དུ་ལ་ཡ་ལོ་ཁ་ཤས་རིང་དཀའ་ངལ་འཕྲད་ཀྱི་རེད་ཟེར་ན་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། ད་ཁྲིམས་ཀྱི་ཐོག་ལ་ཡ་ད་གསལ་པོ་བཟོ་དགོས་ཀྱི་རེད་བ། འོ་འདི་གཅིག་རེད། ད་འདི་བྱེད་མཁན་འདི་གས་ཚང་མ་ང་རང་ཚོ་གི་བོད་པ་ནང་ཁུལ་ལ་ཡ་དཀའ་ངལ་བཟོས་བསྡད་མཁན་འདི་གས། ཨ་ནི་གཅིག་གིས་གཅིག་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་སྒང་ལ་ཏོག་ཙམ་ཅིག་མ་མཐུན་དུས་སྒང་ལ་ཨ་ནི་སེམས་ནག་བྱས་ནས་ཨ་ནི་བྱས་བསྡད་མཁན་ཅིག་ཡོད་རེད་བ། འོ་འདི་ཚོ་དཔེ་ཐབས་སྐྱོ་བོ། What goes around comes around ལབ་འདུག་ཨིན་ཇི་གི། ད་འདི་ང་རང་ཚོ་གི་འདི་རེད། ག་ལབ་དགོས་རེད་ད། ལས་རྒྱུ་འབྲས། ལས་ཟེར་དེ་སོ་སོ་གིས་ག་རེ་བྱས་པ་ཡིན་ན་འདི་ད་ག་རང་འཁོར་གི་རེད་ཟེར་གྱི་རོ། འདི་སླེབས་ཀྱི་ཡོད་ད། སྡུག་ག་ཕྱིན་ན་སོ་སོ་ལ་སྡུག་ག་མ་གཏོགས་སྐྱིད་པ་ཡོང་ངེས་ཡོད་མ་རེད་ད། འོ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། མཆན་ནང་ལ་ད་རྡོག་རྡོག་འདྲ་བོ་ཅིག་བཤད་ཀྱི་ཡོད་ད། འདི་སྒང་ལ་ཨ་ནི་དཀའ་ངལ་ཞེ་དྲག་ཅིག་ག་ལབ་དགོས་རེད་ད། ལོག་ཡས་ཀྱི་དཀའ་ངལ་འདི་འདྲས་ཡོད་མ་རེད། ད་རྒྱ་གར་ལུང་པ་ལ་ཡ་ལོག་ཡས་ལ་ད་ཡུ་རོབ་འདྲ་བོ་ཡིན་ན་རེད། ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་ལོག་ཡས་འདི་འདྲས་ཡོད་མ་རེད། ཡིན་ན་སོ་སོ་ཞུ་སྟངས་ཞུ་ལུགས་ཅིག་ཡོད་རེད་བ། ཨ་ནི་ཨི་མི་གྷི་རེ་ཤན་པོ་རོ་སེ་སི་དེ་ཨ་ནི་རྒྱལ་ཁབ་སོ་སོ་སོ་གི་ཁྲིམས་ལ་དཔག་པའི་གི་ཨ་ནི་ཞུ་གི་ཡོད་རེད་བ། དེ་ལ་དཔག་པའི་འགྲོ་ཡ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ངེད་ཀྱི་ད་ལྟ་འདིའི་ནང་ལ་ཡུ་ཊུབ་ནང་ལ་མཆན་ཁ་ཤས་ཅིག་ད་དཔེར་ན་བཀྲ་ཤིས་ཡན་ལབ་མཁན་འདྲ་བོ་དང་ད་ལྟ་མིང་ཁ་ཤས་ཤིག་འདུག་བོད་པའི་གི་མིང་ཡིན་པ་བྱས་འདི་ཚོ་100%ནས་100། རྒྱ་ནག་གི་ཨ་ནི་50 Cent Army འདི་འདྲ་རེད་ཤག་འདི་ཚོ་རྒྱ་ནག་གི་རྒྱུག་ཁྱི་རེད་ཤག་བོད་ཡིག་ནང་ལ་ཆ་ཚང་བྲིས་ཡོང་གི་འདུག་དཔེ་སྡུག་ཅག་དེ་བྲིས་འདུག་བོད་གཞུང་འདི་སྤྲང་པོ་ལྟོ་སློང་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་སྲིད་སྐྱོང་འདི་སྤྲང་པོ་ལྟོ་སློང་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འདྲ་བཤད་བསྡད་ཀྱི་འདུག་འདི་ཚོ་ཚང་མ་བོད་པ་ནང་ཁུལ་མ་རེད་ད། ཁྱེད་རང་ཚོ་ངའི་མཆན་འདི་ཚོ་ནང་ལྟ་དང་རོ། འདི་འདྲ་ཡོད་རེད་རོ། འདི་ཚོ་མཆན་འདི་ཚོ་རྒྱ་མི་གི་རྒྱུག་ཁྱི་རེད། ང་ཚོ་བོད་པའི་གི་འདི་ནང་ལ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། འདི་ ང་ཚོ་ཁ་ཤས་འདི་གི་ནང་ལ་བོད་པའི་གི་ཡུ་ཊུབ་པར་དང་འདི་ཚོ་གི་ནང་ལ་རྒྱ་མི་གི་མི་50 Cents་མང་པོ་འཛུལ་ཡོད་རེད་རོ། ད་འདི་ངས་དོ་སྣང་དཔེ་གསལ་པོ་བྱུང་སོང་། ངས་གི་ཞིབ་འཇུག་བྱས་ཡིན། ཨ་ནི་འདི་གི་ནང་ལ་སྤྱི་ཚོགས་དཀྲུག་ཡས་ཀྱི་ཨ་ནི་ཅིག་གི་མང་པོ་ཅིག་མཆན་བྲིས་མཁན་དེ་ཚོ་ཚང་མ་བོད་པ་མ་རེད་ཤག་དེ་ཚོ་མཁྱེན་པ་ཅིག་དབྱེ་བ་དཔྱད་ཤེས་པ་ཅིག་མ་གཏོགས་ད་ལྟ་ཁ་ཤས་སྨྱོན་པ་སྨྱོན་པ་དེ་འདྲ་འདུག་མཆན་རྒྱག་རྒྱུ་ཚང་མ་ག་ཅིག་ལ་དེ་ནས་མི་ཚང་མ་ལ་ཡ་ཁ་རྡུང་བཏང་ནས་སྡུག་རེ་སྡུག་ཚད་ལབ་ནས་སྤྱི་ཚོགས་ནང་ལ་ཐལ་ཟིང་འབད་ཟིང་བཟོ་མཁན་དེ་འདྲ་འདུག་དེ་ཚོ་ལ་ཏོག་གཟབ་བྱས་མ་གཏོགས་གཞུག་མ་སོ་སོ་སྒང་ལ་རག་གི་རེད་ད། རལ་གྲི་ཁ་གཉིས་བྱེད་རྒྱུ་རེད་བ། དེ་ཚོ་ཉི་མ་གཅིག་སོ་སོ་ཁ་རྒྱབ་ཡོང་གི་རེད། དེ་ཚོ་གཟབ་གཟབ་བྱས། ད་ལྟ་མགོ་བདེ་བོ་ག་ཚད་བྱས་ན་མ་བྱས་ན་ད་འགྲོ་ས་གང་ཡོད་མ་རེད། དེ་ཀརྨ་ཟེར་དེ་ལས་རྒྱུ་འབྲས་དེ་མིག་མཐོང་ས་ལ་འཁོར་ཡོང་གི་རེད། རེད་བ། ད་ལྟ་ངེད་ཀྱི་དེ་གཅིག་སྟོན་འདུག་འདི་ཚན་རིག་གི་ཐོག་ནས་ཡ་སྒང་ལ་བཤད་ཀྱི་ཡོད་རེད་འདི། ཁྱེད་རང་གིས་གཅིག་བྱས་ན་ཚུར་ལ་འདི་ཨེག་ཤན་དང་རི་ཨེག་ཤན་སྒང་ལ་བཤད་ཀྱི་ཡོད་རེད་ད་འདི། རེད་བ། འདི་ག་ལབ་དགོས་རེད། What goes around comes around. ཁྱོད་རང་གིས་བྱས་རྗེས་ག་ཚད་བཞག་ན་འདི་ལ་དཔག་པའི་གི་བྱས་རྗེས་འདི་ཡོང་གི་ཡོད་རེད། ཚུར་ལ་རྣམ་གྱི་ཡོད་རེད། རྣམ་སྨིན་ཆགས་ཀྱི་ཡོད་རེད་ད། འདི་མཁྱེན་པ་བྱེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་ཆབ་སྲིད་སྒང་ལ་ཆབ་སྲིད་ཀྱི་གོ་རྟོགས་ཟེར་དེ་ང་ཚོ་མི་མང་ལ་ཡིན་གཅིག་མིན་གཅིག་དགོས་རེད། ཆབ་སྲིད་ནང་འཛུལ་ཟེར་གྱི་ཡོད་མ་རེད། རེད་བ། འདི་ནས་ནི་ངེད་ཀྱིས་གསལ་བཤད་བྱེད་ཀྱི་ཡིན། རེད་བ། ང་ཚོ་ཆབ་སྲིད་ཀྱི་ཨ་ནི་མི་མང་ལ་ཆབ་སྲིད་ཀྱི་གོ་རྟོགས་མེད་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་དེ་རེད་ད། རྒྱལ་ཁབ་ཕུང་གི་ཡོད་རེད། དང་པོ་དེ་ལ། གཉིས་པ་དེ་མི་མང་གཉའ་གནོན་འོག་ལ་ཚུད་ཀྱི་ཡོད་རེད། རེད་བ། ད་ང་ཚོ་བོད་པའི་གི་ལས་དབང་འདི་དམིགས་བསལ་གྱི་ག་རེ་ཆབ་སྲིད་ཀྱི་དཀའ་ངལ་རེད་བ། ཆབ་སྲིད་ཀྱི་དཀའ་ངལ་ཆགས་བསྡད་རེད་བ། ད་འདི་མཁྱེན་ཡ་གལ་ཆེན་པོ་ཞེ་པོ་རེད། ད་ཆབ་སྲིད་འདི་མཁྱེན་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཆབ་སྲིད་ཀྱི་འོག་ལ་ཚུད་བསྡད་ཡ་འདི། ང་ཚོ་མི་རིགས་འདི་རེད་བ། ཆབ་སྲིད་ཀྱི་འོག་ལ་ཨ་ནི་ག་དུས་ཡིན་ན་ཚུད་རྒྱུ་ཡོད་མ་རེད་ལབ་ཡ་འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ཆབ་སྲིད་འོག་ལ་ག་འདྲས་ཚུད་ཀྱི་ཡོད་རེད་ལབ་ན། ཁྱོད་རང་མདུན་ལ་ཡོང་ནས་ཨ་ནི་པེ་ཤག་སྤྲད་ཡ་དང་ཡིན་གཅིག་མིན་གཅིག་པེ་ཤག་སྤྲད་དགོས་ཡ་ཡོད་མ་རེད། རེད་བ། ཁྱོད་རང་ལ་ཡིན་གཅིག་མིན་གཅིག་དཔེ་ལེགས་འཁྲབ་དགོས་ཡ་ཡོད་མ་རེད། ཁྱོད་རང་ཆབ་སྲིད་འོག་ལ་ག་འདྲས་ཚུད་ཀྱི་ཡོད་རེད། ལམ་ཁ་མང་པོ་ཐོག་ནས་གནས་སྟངས་ཀྱི་ཐོག་ནས་ཚུད་ཀྱི་ཡོད་རེད། ད་ཆབ་སྲིད་དེ་ཆབ་སྲིད་ཀྱི་རྣམ་པ་མང་པོ་ཞིག་ཡོད་རེད་ད། དཔལ་འབྱོར་རིག་པའི་སྒང་ལ་ཡིན་ན་རེད་ད། ཨོ་ད་ག་འདྲ་ཆོས་བརྒྱུད་ཀྱི་ཆབ་སྲིད་བརྒྱུད་ནས་ཡིན་ན་རེད། རོ་ཆོས་ལུགས་ཀྱི་ཐོག་ནས་ཆབ་སྲིད་སྒང་ལ་འོག་ལ་ཚུད་པ་ཡིན་ན་རེད། འདི་ཚོ་ཚང་མ་བསམ་བློ་ཡག་པོ་བཏང་ཡོང་དུས་སྒང་ལ་སོ་སོ་རང་གིས་དཔྱད་པ་བྱེད་མ་ཐུབ་པ་གཅིག་བྱས། ཆབ་སྲིད་ཀྱི་ཨ་ནི་གོ་རྟོགས་མེད་པ་བྱས། ཨ་ནི་འོག་ལ་ཚུད་ཀྱི་ཡོད་རེད་ད། པེ་ཤག་སྤྲད་མ་དགོས་པ། ཨ་ནི་མགོ་སྐོར་འོག་ལ་ཚུད་ཀྱི་ཡོད་རེད་ད། མི་གི་ཐབས་ཤེས་ཐབས་ལམ་ཐབས་ཇུས་ཀྱི་འོག་ནས་ཚུད་ཀྱི་ཡོད་རེད། འདི་མཁྱེན་པ་བྱེད་དགོས་ད། རྣམ་པ་ཚོ་མགོ་སྐོར་གྱི་བར་ཐེ་བའི་ཡོད་མ་རེད་ཟེར། ད་མཁས་དབང་མང་ཆེ་གིས་ཨ་ནི་འདི་ཆབ་སྲིད་ཀྱི་ནང་ལ་ཡ་ཆབ་སྲིད་རིག་པའི་གི་ནང་ལ་ཡ་གོ་རྟོགས་ག་རེ་སྤེལ་གྱི་རེད་ལབ་ན། དང་པོ་འདི་ཁྱེད་རང་ཆབ་སྲིད་ལ་དོ་སྣང་མ་སྤྲད་པ་ཡིན་ན། ཆབ་སྲིད་ཀྱིས་ཁྱེད་རང་བེད་སྤྱོད་བཏང་གི་རེད། བྱས་བྱས་འདི་ཡོངས་གྲགས་ཀྱིས་བཤད་ཀྱི་ཡོད་རེད། འདི་ག་རེ་ལབ་ཀྱི་ཡོད་རེད། ད་བེད་སྤྱོད་བཏང་སྟངས་འདི་ཐབས་ཤེས་ཐབས་ལམ་གྱི་བརྒྱུད་ནས་མི་བཀུག་གི་ཡོད་རེད་ད། རོ། ཨ་ནི་ང་ཚོའི་ད་ལྟ་ཆོལ་ཁ་ཆོས་ལུགས་སྒང་ལ་སླེབས་དགོས་རྒྱུ་མཚན་འདི་ག་རེ་ལབ་ན། མགོ་མ་ཚོས་ནས་རྨོངས་ནས། ཨ་ནི་གཅིག་གིས་ལབ་དུས་སྒང་ལ་ཨོ་གཅིག་འདི་འདི་ཕར་ཕྱོགས་འདོད་འདོད་ད་འདོད་འདོད་གཅིག་གཅིག་གཅིག་འོ་ད་འདོད་འདོད་ལབ་ཡ་དེ་འདི་འདྲ་ལ་ཚང་མ་ལ་ཡ་རླུང་ལངས་ཡ་བཟོས། ཕར་ཕྱོགས་ཚང་མ་མ་དགའ་བ་བཟོས། ཨོ་འདི་འདོད་མེད་རེད་ད། འདོད་མེད་དེ་ཚོ་འདི་འདྲ་མི་གཅིག་གི་སྐད་ཆ་འདི་རེད་བ། ཨ་ནི་ཆོས་ལུགས་སྒང་ལ་འཁྱེར་ནས་སྐད་བཤད་འདུག་ཨོ་འདི་འདྲའི་སྒང་ལ་རྨོངས་ཡ་ཡོད་མ་རེད། བྱས་ཙང་ཆབ་སྲིད་ལ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ལྟ་ང་ཚོའི་གི་གནས་སྟངས་དེ་ག་རེ་རེད། རེད་བ། ད་ལྟའི་གི་གནས་སྟངས་འདི། ང་ཚོ་ག་རེ་ཅིག་ག་རེ་གི་གནས་སྟངས་ཆགས་འདུག་ད་བོད་པའི་གི་སྤྱི་བཏང་སྤྱི་ཚོགས་ཀྱི་ནང་ལ་རེད་བ། ག་རེ་བྱས་ནས་ཆགས་འདུག་ད་དཔྱད་པ་བྱེད་དང་། ཆབ་སྲིད་ཀྱི་འོག་ལ་ཚུད་འདུག་ཚུད་མི་འདུག་ད་སོ་སོ་ཧ་གོ་རེད་ད་འདི། ཆབ་སྲིད་ཀྱི་གནས་སྟངས་གོ་རྟོགས་མགོ་ཚོས་མཁན་དེ་ཚོ་ཆབ་སྲིད་ཀྱི་འོག་ལ་ཚུད་ཀྱི་ཡོད་མ་རེད། ང་ཚོའི་མི་མང་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་ར། སྤྱི་ཚོགས་ཅིག་ཆགས་བསྡད་ཡོད་ར། ད་ང་ཚོའི་སྤྱི་ཚོགས་འདི་ན་གོ་རྟོགས་མེད་པ་ཡིན་ན་ཨ་ནི་མི་ཁ་ཤས་ཅིག་ཁེ་བཟང་ལེན་གྱི་རེད། ང་ཚོ་ཚང་མ་གཡོག་པོ་ཆགས་ཀྱི་རེད། མགོ་ཚོས་སོང་། དེ་ཉེན་ཁ་ལྗིད་པོ་ཞེ་པོ་རེད། མཁྱེན་དགོས་ཡ་དེ། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད་རྣམ་པ་ཚོ། སེམས་པ་གུ་ཡངས་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། ཆུང་ཆུང་ཅིག་ལ་ནི་ཕོག་དགོས་ཡ་དང་ཅིག་སོ་སོ་ལ་ལབ་ཀྱི་ཡོད་འདྲ་བོ་ཚེར་མ་ཟུག་གི་ཡོད་འདྲ་བོ་ཅིག་བྱེད་རྒྱུ་ཡོད་མ་རེད། ཁྱོན་ནས་ཚོར་བ་རྣོན་པོ་དེ་ཁྱོན་ནས་འཁྱེར་རྒྱུ་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ལ། ད་ལྟ་ཁྱེད་རང་ཚོ་གི་ལྟ་བ་ལངས་ཕྱོགས་དགའ་བ་ཅིག་ལ་ཕྱོགས་བྱེད་ཀྱི་རེད། སང་ཉིན་ཡང་མི་ཆབ་སྲིད་པ་གཞན་པ་ཅིག་སླེབས་ཀྱི་རེད། ཡང་ལྟ་བ་ལངས་ཕྱོགས་གཞན་པ་ཅིག་གི་སླེབས་ཀྱི་རེད། ང་ཚོས་ཀྱི་ཆབ་སྲིད་ཀྱི་མི་མང་ལ་གོ་རྟོགས་མེད་པ་ཡིན་ན་དེ་ནི་གཡོག་པོ་ཁྲིད་རེད། དོན་རྡོག་རྡོག་འདི་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། ད་ད་རིང་ངེད་ཀྱི་རྣམ་པ་ཚོ་འདི་ག་ཅིག་ཡིན། ཨ་ནི་རྗེས་མའི་ལེ་ཚན་ནས་ཞུས་ཆོག་པ་ཞུ། ད་རེས་ད་འདི་རྒྱུན་རིང་པོ་ཆགས་འགྲོ་འདུག་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ད་ད་རེས་གནམ་གཤིས་སྐྱིད་པོ་ཞུ། ད་དེ་རླུང་སྒམ་ནས་ལྷོད་ལྷོད་ཕྱིན་བསྡད་ཡོད་ད།